This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་འགོ་འཛུགས་ཀྱི་ཡོད། ང་རྡོ་རྗེ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2144་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་26་དང་ཕྱི་ལོ་2018་ལོའི་ཟླ་བ་4་པའི་ཚེས་11་རེས་གཟའ་ལྷག་པ་རེད། གཞུག་ནས་ངས་དེ་རིང་གི་ལས་རིམ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལ་དང་ཉེ་སའི་ནོར་བུ་ས་ཁུལ་དུ་སྤྱི་སྤྱོད་རླངས་འཁོར་ཞིག་བརྡབ་སྐྱོན་བྱུང་ནས་བྱིས་པ་མང་བོའི་ཚེ་སྲོག་ཤོར་བར་ཐུགས་སྨོན་གསུང་འཕྲིན་ཞིག་གནང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེའི་རྗེས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། བོད་མི་མང་སྤྱི་འཐུས་ཀརྨ་དགེ་ལེགས་མཆོག་རྒྱ་གར་བྱང་ཤར་གྱི་ས་གནས་ཁག་ཅིག་གི་ནང་སྤྱི་འཐུས་ཕྱོགས་བསྐྱོད་གནང་བཞིན་པ་གི་གནས་ཚུལ་ཟིག་ཡོད། མཇུག་ཏུ་སུད་སི་ཛུ་རིག་མངའ་སྡེ་ནས་སྐྱབས་བཅོལ་བའི་ཐོབ་ཐང་མ་སྤྲད་པར་ཡུན་རིང་ལུས་བསྡད་ཡོད་མཁན་བོད་མི་ཚོའི་གནས་སྟངས་ཐོག་བསྐྱར་དུ་དགོངས་བཞེས་གནང་རྒྱུའི་གནས་ཚུལ་སྐོར་དང་བཅས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ཕྱག་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། ཆབ་མདོ་བྲག་ཡིབ་རྫོང་དུ་བོད་བཙན་པོའི་དུས་སྐབས་ཀྱི་སྟོན་པ་བཅོམ་ལྡན་འདས་ཀྱི་བྲག་བརྐོས་རི་མོ་ཞིག་གསར་དུ་རྙེད་ཡོད་པའི་གནས་ཚུལ་ཐོན་འདུག་ཆབ་མདོ་བྲག་ཡིབ་རྫོང་ཨ་ཚུ་ཞེས་པའི་གྲོང་སྡེ་ཞིག་ཏུ་ས་འོག་ནས་ལོ་ངོ་2200་ལྷག་གི་ལོ་རྒྱུས་ཡོད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བྲག་བརྐོས་རི་མོ་ཞིག་གསར་དུ་རྙེད་སོན་བྱུང་བ་རྒྱ་ནག་གཞུང་འབྲེལ་ཞིན་ཧྭ་གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག་ཡང་གནས་ཚུལ་ནང་དེ་ནི་ཐོག་མར་ལམ་བཟོ་བ་ཚོས་རི་ངོས་ཀྱི་རྡོ་གཏོར་སྐབས་གསར་དུ་རྙེད་པ་དང་། འབྲེལ་ཡོད་ཆེད་མཁས་པ་ཚོས་རྡོ་བརྐོས་སྐུ་འདྲ་དེར་ཧ་ལམ་ལོ་ངོ་2200་ལྷག་གི་ལོ་རྒྱུས་ཡོད་པ་དང་། དུས་རབས་9་པའི་བོད་ཀྱི་བཙན་པོའི་སྐབས་ཀྱི་ཡིན་པར་ཚོད་དཔག་བྱེད་བཞིན་ཡོད་ལ། རྡོ་བརྐོས་སྐུ་འདྲ་དེའི་རིང་ཚད་ལ་མི་ཊར་10་ཡོད་འདུག་ཡང་ཉེ་སྔོན་བོད་ཀྱི་རིག་དངོས་ཤུལ་བཞག་སྲུང་སྐྱོབ་ཉམས་ཞིབ་ཁང་གི་གནའ་དངོས་དཔྱད་ཞིབ་པ་ཁ་ཤ་དབང་འདུས་ལགས་ཀྱིས་བོད་ཀྱི་ལྷོ་ནུབ་མངའ་རིས་རྩ་མདའ་རྫོང་ནས་སྤྱི་ལེ་10་གི་ས་ནས་གནའ་བོའི་བང་སོ་ཁག་དགུ་ཙམ་རྙེད་སོན་བྱུང་བའི་སྐོར་དང་། བོད་ཀྱི་གནའ་དངོས་ཤུལ་རྫས་ཞིབ་འཇུག་བྱེད་མཁན་དང་རྒྱ་ནག་ཧྲན་ཞི་ཞིང་ཆེན་གྱི་གནའ་དངོས་ཤུལ་བཞག་ཉམས་ཞིབ་ཚན་པ་དང་མཉམ་འབྲེལ་བྱས་ནས་སྤྱི་ལོ་2017་ལོའི་སྤྱི་ཟླ་7་པ་ནས་8་པའི་བར་ལུང་ཆེན་གསང་བའི་འགྲམ་གྱི་སང་མདའ་རི་གཤོང་ནང་གནའ་དངོས་ཤུལ་རྫས་བསྔོགས་ནས་གནའ་བོའི་བང་སོ་དེ་དག་རྩད་ཞིབ་བྱེད་ཐུབ་ཡོད་པ་དང་། བང་སོ་དེ་དག་ཁག་གཉིས་སུ་དབྱེ་ཡོད་ལ། བང་སོ་ཁག་དང་པོ་དེར་ལོ་3000་ནས་3500་གི་ལོ་རྒྱུས་ཡོད་པ་དང་། ཁག་གཉིས་པ་དེར་ལོ་ངོ་2100་ནས་2300་འི་ལོ་རྒྱུས་ཡོད་པ་འགྲེལ་བརྗོད་གནང་འདུག་རི་བོ་ཇོ་མོ་གླང་མའི་རྩེ་མོར་ཐེངས་21་ལ་འཛེགས་མྱོང་བའི་ཤར་པ་གསུམ་གྱི་ཁྲོད་ཀྱི་གཅིག་གིས་ད་དུང་ལན་མང་འཛེག་རྒྱུའི་དམིགས་ཡུལ་འཛིན་གྱི་ཡོད་པ་རེད། རི་འཛེགས་པ་གསུམ་པོ་དེ་དག་ནས་གཉིས་རྒན་ཡོལ་དུ་གནང་ཡོད་ཅིང་། རང་ལོ་48་ལ་སླེབས་པའི་དཀར་མོ་རི་ཏ་ཡིས་ཇོ་མོ་གླང་མར་ཐེངས་25་ལ་འཛེག་རྒྱུའི་དམིགས་ཡུལ་འཛིན་གྱི་ཡོད་པ་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཕི་གསར་སྤེལ་ཁང་ལ་གསུངས་འདུག་ཁོང་གིས་ངས་རང་གི་ནང་མི་དང་ཤར་པ་མི་རིགས་བལ་ཡུལ་རྒྱལ་ཁབ་ཀྱི་ཆེད་དུ་རི་འཛེགས་པ་མཐར་སོན་པ་ཞིག་བྱེད་འདོད་ཡོད་ཅེས་འགྲེལ་བརྗོད་བྱས་འདུག་ཁོང་གི་ཕ་སྤྱི་ལོ་1950་ལོའི་ནང་ཕྱི་རྒྱལ་རི་འཛེགས་པའི་ལམ་སྟོན་ཐོག་མའི་གྲས་ཡིན་ཞིང་། ཁོང་གི་སྤུན་མཆེད་ཀྱིས་ཇོ་མོ་གླང་མར་ཐེངས་17་འཛེགས་མྱོང་ཡོད་པ་དང་། སྤུན་ཆེ་བ་ཡང་ཇོ་མོ་གླང་མར་འཛེགས་མྱོང་ཡོད་འདུག་དཀར་མོ་རི་ཏ་ཐོག་མར་མཚོ་ངོས་ལས་ཧྥེ་ཁྲི་2934་ཡོད་པའི་གངས་རི་ཇོ་མོ་གླང་མར་འཛེགས་ཏེ་ལོ་24་ཡིན་ཞིང་། དེའི་རྗེས་ཕལ་ཆེར་ལོ་རེ་ཇོ་མོ་གླང་མ་དང་ལྷོ་རྩེ་སོགས་ལ་འཛེགས་ཡོད་པ་རེད། གངས་རི་ཇོ་མོ་གླང་མར་འཛེགས་ཐེངས་རེའི་ལམ་སྟོན་པ་དཀར་མོ་རི་ཏ་ལ་ཨ་རིའི་སྒོར་མོ་ཁྲི་རེ་གི་གླ་ཆ་ཡོད་པ་དེ་ནི་ཡུལ་མི་དཀྱུས་མའི་ལོ་རེའི་ཡོང་འབབ་ཨ་རིའི་སྒོར་མོ་700་ཡིན་པ་ཙམ་ལས་ཧ་ཅང་མཐོ་བ་ཡིན་པ་རེད། ཐེ་ཝན་གྱི་དབུ་ཁྲིད་ཀྱིས་རང་ཉིད་ལ་རྒྱབ་སྐྱོར་བྱེད་མཁན་མི་སྣ་གཙོ་བོ་ཞིག་སྲིད་འཛིན་ལས་ཁང་གི་འགན་འཛིན་དུ་བསྐོ་གཞག་གནང་འདུག་སྤྱི་ཚེས་11་ཉིན་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས་རེས་གཟའ་ལྷག་པའི་ཉིན་རང་ཉིད་ལ་རྒྱབ་སྐྱོར་བྱེད་མཁན་མི་སྣ་གཙོ་བོ་ཁྲིན་ཁྲུའུ་སྲིད་འཛིན་ལས་ཁང་གི་འགན་འཛིན་དུ་བསྐོ་གཞག་བྱས་ནས་འབྲེལ་མཐུད་ཀྱི་ལས་དོན་བསྒྲུབས་ཏེ། ད་ལོའི་ལོ་མཇུག་ཏུ་ཐེ་ཝན་གྱི་ས་གནས་ཀྱི་འོས་འདེམས་ཐད་ལས་དོན་ཡར་རྒྱས་གཏོང་ཆེད་ཡིན་པ་དང་། ད་ལྟ་ཐེ་ཝན་གཞུང་འཛིན་དམངས་གཙོ་ཡར་རྒྱས་ཚོགས་པར་མི་མང་ནང་རྒྱབ་སྐྱོར་བྱེད་མཁན་དམའ་རུ་ཕྱིན་ཡོད་པ་རེད། གོང་བརྗོད་མི་སྣ་བསྐོ་གཞག་གི་གནས་ཚུལ་དེ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཐེ་ཝན་གྱི་ཚོང་ལས་སྡེ་ཁག་ལ་ཐེ་ཝན་ནས་རང་བཙན་གྱི་འདུ་ཤེས་དོར་ཏེ་རྒྱ་ནག་སྐམ་ས་དང་འབྲེལ་ལམ་ཞི་བདེ་བརྟན་ལྷིང་ངང་གོང་འཕེལ་གཏོང་དགོས་པའི་འབོད་སྐུལ་བྱས་པའི་ཉིན་གཅིག་གི་རྗེས་སུ་ཡིན་པ་རེད། དེ་བཞིན་གོང་བརྗོད་སྲིད་འཛིན་ལས་ཁང་གི་འགན་འཛིན་དུ་བསྐོ་གཞག་བྱས་པའི་ལྕམ་ཁྲིན་ཁྲུའུ་ནི་ད་ལྟ་ཐའེ་ཝན་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཀོ་ཤུན་གྱི་གྲོང་ཁྱེར་སྤྱི་ཁྱབ་པ་ཡིན་ཞིང་། སྤྱི་ཟླ་4པའི་ཚེས་23ཉིན་དཔལ་འབྱོར་སྲིད་ཇུས་སྐོར་ལ་ཚོགས་འདུ་ཞིག་འཚོགས་ཏེ། དེང་སྐབས་ཚའེ་ཡིན་ཝུན་ལ་མི་དགའ་བའི་རྣམ་འགྱུར་མང་དུ་འགྲོ་བར་འགྱུར་བ་གཏོང་ཕྱོགས་ཐད་གྲོས་མོལ་བྱེད་རྒྱུ་ཡིན་འདུག་ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས། ང་ཚོས་ཁྲིམས་ཀྱི་གོ་གནས་གནད་འགག་འདིར་རེ་ལྟོས་ཆེན་པོ་བྱེད་བཞིན་ཡོད་ལ། བཅོས་བསྒྱུར་བརྒྱུད་རིམ་ཁྲོད་སྲིད་གཞུང་དང་སྤྱི་ཚོགས་བར་འབྲེལ་མཐུད་དང་གྲོས་མོལ་བྱེད་པ་ནི་ཧ་ཅང་གལ་ཆེན་པོ་རེད་ཅེས་གསར་འགོད་ལྷན་ཚོགས་ཐོག་གསུངས་འདུག་ཐེ་ཝན་ནང་ད་ལོའི་སྤྱི་ཟླ་11པའི་ཚེས་24ཉིན་གྲོང་ཁྱེར་སྤྱི་ཁྱབ་པ་དང་རྫོང་དཔོན་འོས་འདེམས་བྱེད་རྒྱུ་ཡིན་འདུག་ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས་སྤྱི་ལོ་2016ལོར་ཐེ་ཝན་གྱི་སྲིད་འཛིན་དུ་བདམས་པ་ནས་མི་མང་ནང་རྒྱབ་སྐྱོར་ཉུང་དུ་འགྲོ་གི་ཡོད་པ་གནས་ཚུལ་ནང་བཀོད་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་རྡོ་རྗེ་མཚོ་གིས་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལ་དང་ཉེ་སའི་ནོར་བུ་ས་ཁུལ་དུ་སྤྱི་སྤྱོད་རླངས་འཁོར་བརྡབ་སྐྱོན་བྱུང་བའི་དོན་རྐྱེན་ཁྲོད་ཚེ་སྲོག་ཤོར་བ་རྣམས་ལ་ཐུགས་སྨོན་གསུང་འཕྲིན་ཞིག་གནང་འདུག་ཟླ་འདིའི་ཕྱི་ཚེས་9ཉིན་ཧི་མ་ཅལ་མངའ་སྡེའི་ནོར་བུ་ས་གནས་སུ་སློབ་གྲྭའི་སྤྱི་སྤྱོད་རླངས་འཁོར་ཞིག་བརྡབ་སྐྱོན་བྱུང་ནས་བྱིས་པ་དང་དགེ་རྒན། ལས་བྱེད་བཅས་མི་གྲངས་30ཙམ་གྱི་ཚེ་སྲོག་ཤོར་ཡོད་པ་དང་། ཁག་ཅིག་ལ་རྨས་སྐྱོན་ཚབས་ཆེན་ཕོག་ནས་སྨན་ཁང་དུ་ཛ་དྲག་མྱུར་སྐྱོབ་བྱེད་དགོས་བྱུང་ཡོད་འདུག་རྒྱ་གར་གྱི་སྲིད་བློན་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཉིས་གཙོས་དཔོན་རིགས་ཚོས་ཐུགས་གསོའི་འཚམས་འཕྲིན་གནང་ཡོད་པ་དང་། ཤུལ་ལུས་ནང་མི་ཚོར་ཧིན་སྒོར་འབུམ་ལྔའི་གུན་གསབ་སྤྲོད་རྒྱུའི་གསལ་བསྒྲགས་གནང་འདུག་ཕྱི་ཚེས་10ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཁྱབ་བློན་ཆེན་མཆོག་གི་མཚན་ཐོག་ཏུ་ཐུགས་གསོའི་འཚམས་འཕྲིན་ཞིག་གནང་ཡོད་པ་དེའི་ནང་། དོན་རྐྱེན་དེའི་ཁྲོད་སྲོག་སྐྱོན་བྱུང་མཁན་མང་ཆེ་བ་བྱིས་པ་ཡིན་པའི་གནས་ཚུལ་གསན་ཐོས་བྱུང་བར་ཧ་ཅང་ཐུགས་ཕམ་བྱུང་། བྱིས་པ་དེ་དག་ནི་ཁྱིམ་ཚང་དག་གི་དགའ་སྤོབས་དང་མ་འོངས་རེ་འདུན་བཅོལ་ས་ཡིན་པས་ཕངས་སེམས་ཧ་ཅང་ཆེ་ལ། བྱིས་པ་དེ་དག་གི་ནང་མིར་ཐུགས་གསོ་དང་ཐུགས་སྨོན་གནང་གི་ཡོད་ཅེས་དང་། ཡང་ཧི་མ་ཅལ་མངའ་སྡེ་ནི་ངེད་རང་ལོ་58རིང་གི་བཞུགས་གནས་ཡིན་པས། ས་གནས་མི་མང་ལ་རང་བཞིན་གྱིས་ཐུགས་ཉེ་བོའི་ཚོར་སྣང་ཡོང་གི་འདུག་ཅེས་དང་། ཡང་སྤྱི་ཁྱབ་བློན་ཆེན་མཆོག་གི་རོགས་དངུལ་ཐེབས་རྩའི་ནང་༸གོང་ས་ཏཱ་ལའི་བླ་མ་མཆོག་གི་དགེ་རྩ་ནས་ཞལ་འདེབས་འབུལ་རྒྱུ་ཡིན་པའང་མུ་མཐུད་གསུང་འཕྲིན་དེའི་ནང་བཀོད་འདུག་བརྡབ་སྐྱོན་བྱུང་བའི་རླངས་འཁོར་དེའི་ནང་གི་བྱིས་པ་དག་ལོ་ན་10ནས་12བར་རྐྱང་རྐྱང་ཡིན་འདུག་ལ། ཁོ་ཚོ་སློབ་གྲྭ་ནས་ཕྱིར་ཁྱིམ་དུ་ལོག་སྐབས་དོན་རྐྱེན་དེ་བྱུང་བ་དང་། ཁ་ལོ་བའང་རྐྱེན་འདས་ཕྱིན་ཡོད་འདུག་ད་ལྟའི་ཆར་དོན་རྐྱེན་དེའི་འབྱུང་རྩ་གང་ཡིན་ཞིབ་འཇུག་བྱེད་མུས་ཡིན་འདུག་ཨ་རིའི་ཧྥུ་ཊི་བོལ་རྩེད་འགྲན་པ་ཨ་རོན་རོ་ཇར་སི་གིས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་བྱས་འདུག་ཟླ་འདིའི་ཕྱི་ཚེས་10ཉིན་བཞུགས་སྒར་ཕོ་བྲང་དུ་ཨ་མི་རི་ཀའི་རྒྱལ་ཡོངས་ཧྥུ་ཊི་བོལ་ཏེ་འོར་དོམ་སྤོ་ལོ་རྩེད་འགྲན་པ་གྲགས་ཅན་ཨ་རོན་རོ་ཇར་སི་ལགས་ཀྱིས་༸གོང་ས་མཆོག་ལ་མཇལ་འཕྲད་བྱས་ནས། ཁོང་གི་རུ་ཁག་གྷི་རིན་བྷེ་ཕེ་ཁར་སི་གི་ལྒང་བུ་ཞིག་དང་ཞྭ་མོ་ཞིག་ཕྱག་རྟགས་སུ་ཕུལ་འདུག་རྩེད་འགྲན་པ་ཨ་རོན་རོ་ཇར་སི་ལགས་ཐེངས་འདིར་རྒྱ་གར་ནང་ཁོང་གི་གྲོགས་མོ་དང་ལྷན་དུ་ཨ་རིའི་མི་ནི་སོ་ཊ་མངའ་སྡེའི་ནང་ཡོད་པའི་ Starkey Hearing Foundation ཞེས་རྣ་མཆོག་གིས་མི་གོ་མཁན་ཚོར་མཉེན་ཆས་བཟོ་སྐྲུན་བྱེད་མཁན་གྱི་ཚོང་དོན་ཁང་དེས་རྒྱ་གར་ནང་རྣ་བ་སྐྱོན་ཅན་ཚོར་རོགས་རམ་གནང་གི་ཡོད་པ་དེའི་སྐུ་ཚབ་བྱས་ནས་ཕེབས་པ་ཡིན་འདུག་ཡང་ཕྱི་ཚེས་10ཉིན་གོང་ས་མཆོག་གིས་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་སྐོར་ཞིག་ལ་མཇལ་ཁ་གནང་སྐབས། ནང་ཆོས་ལ་དད་པ་དང་ཕ་མེས་ཀྱི་ཆོས་ཡིན་བསམ་པ་གཅིག་པུས་འདོད་པ་ཚིམ་ནས་མི་སྡོད་པར། ནང་ཆོས་ཀྱི་སྙིང་དོན་སློབ་གཉེར་བྱ་རྒྱུ་གལ་ཆེན་ཡིན་སྐོར་བཀའ་སློབ་སྩལ་འདུག་སྐྱ་སེར་ཕོ་མོ་དབྱེ་བ་མེད་པར་ང་ཚང་མ་ལ་སྐྱབས་སུ་མཆི་ཟེར། སངས་རྒྱས་ལ་སྐྱབས་སུ། ཆོས་ལ་སྐྱབས་སུ། དགེ་འདུན་སྐྱབས་སུ་ཟེར་དེ་ཙམ་མ་ཡིན་པར། སངས་རྒྱས་ཟེར་དེ་ག་འདྲ་ཞིག་རེད། སངས་ སྐྱ་སེར་ཕོ་མོ་དབྱེ་བ་མེད་པར་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི་ཟེར་བ་གཅིག་པུ་མ་ཡིན་པར། ཚིག་འབྲུ་རེ་རེའི་དོན་སྙིང་སེམས་ལ་ངེས་པ་བྱ་གལ་ཆེ། སེམས་ལ་འགྱུར་བ་བཏང་ནས་སྡུག་བསྔལ་ལས་ཐར་བ་བྱེད་དགོས་ཟེར་བ་འདི་ནི་སངས་རྒྱས་ཆོས་ཀྱི་འགྲོ་སྟངས་ཐུན་མོང་མ་ཡིན་པ་དེ་ཡིན་ཞེས་གསུངས་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཕྱུགས་གསེབ་བཙུན་དགོན་གྱི་སློབ་གཉེར་བའི་ཡིག་རྒྱུགས་གྲུབ་འབྲས་འབུལ་བའི་མཛད་སྒོའི་ཐོག་གསུང་བཤད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གནས་ཚུལ་སྤེལ་དོན་ལྟར་ན། ཟླ་འདིའི་ཕྱི་ཚེས་10ཉིན་སྔ་འགྱུར་མཐོ་སློབ་ཕྱུགས་གསེབ་ཨོ་རྒྱན་རྫོང་གི་བཙུན་དགོན་གྱི་སློབ་གཉེར་བ་ལག་ཤེས་རྣམས་ལ་བྱ་དགའ་གནང་བའི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོར་གདན་འདྲེན་ཞུས་ཡོད་པ་དང་། ཚོགས་གཙོ་མཆོག་གིས་བྱ་དགའ་དང་ཕྱག་འཁྱེར་གནང་རྗེས་གསུང་བཤད་གནང་སྐབས། ང་ཚོ་མི་ཚང་མ་གཅིག་གྱུར་ཆགས་བསྡད་ཡོད་པ་དང་། ཕོ་མོའི་རྟེན་ཅན་ཟེར་བའི་ཁྱད་པར་ཙམ་ལས། ཕ་མ་གཉིས་ལ་བརྟེན་ནས་སྐྱེས་པའི་འགྲོ་བ་མིའི་རིགས་གཅིག་གྱུར་རེད། བདེ་སྡུག་གི་ཚོར་བ་དང་འབྲེལ་བའི་ཐོག་ནས་སོ་སོའི་རྣམ་དཔྱོད་དེ་ཚོ་ཚང་མ་རང་ཆས་སུ་ཡོད་པའང་གཅིག་གྱུར་ཆགས་བསྡད་ཡོད། གང་ལྟར་འགྲོ་བ་སེམས་ཅན་རིགས་ཡིན་ཕྱིན་ཆད་སངས་རྒྱས་རྒྱུའི་རྒྱུ་ཡོད་པ་གཅིག་མཚུངས་རེད་ཅེས་ཕོ་མོ་གཉིས་ལ་དབྱེ་བ་མེད་པའི་སྐོར་གསུངས་པ་དང་ཆབས་ཅིག་བཙུན་མ་རྣམས་ནས་སློབ་གཉེར་ཐོག་དངོས་པོའི་གནས་ལུགས་རྟོགས་ཐུབ་པ་དང་། དངོས་པོའི་གནས་ལུགས་འཁྲིད་ཐུབ་རྒྱུའི་རྣམ་དཔྱོད་ཀྱི་ཐབས་ལམ་ཐོག་འགྲོ་དགོས་ཞེས་གསུངས་འདུག་ གཞན་ཡང་ཁོང་གིས་དེང་སྐབས་འཛམ་གླིང་སྟེང་ཚན་རིག་པ་དང་ཤེས་ཡོན་ཅན་སོགས་སྙན་གྲགས་ཅན་གྱི་མི་སྣ་མང་པོས་ནང་ཆོས་ལ་དོ་སྣང་གནང་གི་ཡོད། དཔེར་ན། ཨ་རིའི་གློག་བརྙན་འཁྲབ་མཁན་གྲགས་ཅན་རི་ཆར་གྷེར་ལགས་ཀྱིས་གོང་ས་མཆོག་གིས་གཙོས་བོད་ཀྱི་བླ་ཆེན་མང་པོའི་མདུན་ནས་བཀའ་ཆོས་ཞུ་བཞིན་ཡོད་པ་དུས་རྒྱུན་མཐོང་གི་ཡོད། རྒྱ་གར་གྱི་མཁས་དབང་ཨམ་བེད་ཀར་ལགས་ཧིན་རྡུ་ཆོས་ལུགས་པ་ནས་སངས་རྒྱས་ཆོས་ལུགས་པ་ཞིག་གནང་ནས། ནང་ཆོས་ནི་རིགས་དང་ཕོ་མོ་དབྱེ་འབྱེད་མེད་པ་དང་ཡང་དག་པའི་རྒྱུ་མཚན་ལྡན་པ་ཞིག་ཡིན་པའི་སྐོར་སོགས་ཀྱི་ཁྱད་ཆོས་ཁག་མི་མང་པོར་ལམ་སྟོན་གནང་ཡོད་ཅེས་སོགས་གསུངས་འདུག། བོད་མི་མང་སྤྱི་འཐུས་ཀརྨ་དགེ་ལེགས་ལགས་རྒྱ་གར་བྱང་ཤར་གྱི་ས་གནས་ཁག་ཅིག་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་བཞིན་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་ཡིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ལ་གསན་རོགས་གནང་། སྐབས་16་པའི་བོད་མི་མང་སྤྱི་འཐུས་རྣམ་པ་བོད་མི་འདུས་སྡོད་ཀྱི་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་གནང་རྒྱུའི་འཆར་འགོད་བྱས་ཡོད་པ་ལྟར། བོད་མི་མང་མདོ་སྨད་སྤྱི་འཐུས་ཀརྨ་དགེ་ལེགས་མཆོག་སྤྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་པ་9་ནས་26་གི་བར་རྒྱ་གར་བྱང་ཤར་ནཱ་ག་ལེནྡ་མངའ་སྡེའི་ཁོངས་གཏོགས་བོད་མི་བཙན་བྱོལ་བ་ཚོའི་ཚོང་ལས་གཉེར་ས་གི་དི་མ་པུར་ས་གནས་དང་། ཀོ་ཧི་མ། དེ་བཞིན་ཨ་རུ་ན་ཅལ་མངའ་སྡེའི་ནང་རྟེན་གཞི་བྱས་པ་བོད་མིའི་གཞིས་ཆགས་ཏེ་ཛུ་དར་རྒྱས་གླིང་དང་ཀྲུའུ་ཀྲེང་མེའོ་ཆོས་འཕེལ་གླིང་བཅས་ལ་གཞུང་འབྲེལ་ཕྱོགས་བསྐྱོད་གནང་གཏན་འཁེལ་ཡོད་པ་བཞིན། སྤྱི་འཐུས་ཁོང་སྤྱི་ཚེས་9་གི་ཉི་མ་ནག་པུར་ནས་དི་མ་པུར་ལ་ཕེབས་ཐོན་གནང་རྒྱུ་དང་། སྤྱི་ཚེས་10་ནས་11་གི་བར་དི་མ་པུར་དང་ཀོ་ཧི་མ་ས་གནས་སུ་ལས་རིམ་ཡོད་པ། དེ་རྗེས་སྤྱི་ཚེས་12་ནས་26་གི་བར་གོང་འཁོད་ས་གནས་གཞན་རྣམས་ལ་མུ་མཐུད་ལས་རིམ་ལས་འཆར་བགོས་ཡོད་པ་སོགས། ཕྱོགས་བསྐྱོད་པ་སྤྱི་འཐུས་ཀརྨ་དགེ་ལེགས་མཆོག་ནས་ངོ་སྤྲོད་གནང་གསལ། བརྒྱུད་རིམ་རྣམ་པ་ཚོ་གང་ལྟར་ས་གནས་ས་ཁུལ་ནང་ཡོད་རེད་བ། དེའི་གཙོ་བོ་ད་ག་རེ་རེད་བ། མི་མང་དང་ད་གཞུང་གི་བར་དུ་ལ་ཡ་ཅིག་མི་མང་གི་དཀའ་ངལ་ག་རེ་ཡོད་རེད། གཞུང་གི་མི་མང་ལམ་སྟོན་བྱེད་ཡ་ག་རེ་ཡོད་རེད། དེ་ཚོ་ཅིག་ད་མི་མང་ལ་གསལ་པོ་བཟོ་དགོས་ཡ་དང་། མི་མང་གི་ཡ་དཀའ་ངལ་ག་རེ་ཡོད་ཡ་སྙན་སེང་ཞུ་དགོས་ཡ་དང་། ཁོང་གིས་གཙོ་བོ་སྤྱི་འཐུས་རྣམ་པ་ཚོ་ས་གནས་འཆར་འགོད་ཕྱོགས་བསྐྱོད་ཀྱིས་མི་མང་དང་གཞུང་གི་བར་མི་མང་ལ་དཀའ་ངལ་གང་ཡོད་པ་དང་། གཞུང་གིས་མར་མི་མང་ལ་ལམ་སྟོན་བྱེད་གཞི་གང་ཡོད་པ། དེ་ཚོའི་རིགས་མི་མང་ལ་གསལ་བོ་བཟོ་དགོས་པ་དང་། མི་མང་ལ་དཀའ་ངལ་གང་ཡོད་པ་ཡར་སྙན་སེང་ཞུ་དགོས་པ། རྩ་བའི་ང་ཚོར་སྤྱི་འཐུས་རྒྱུན་ལས་ཀྱི་ལམ་སྟོན་ཡོད་པ་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་གྱི་སྐོར་དང་། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་དང་རྒྱལ་སྤྱིའི་གནས་སྟངས། ང་ཚོའི་གྲོས་ཚོགས་སུ་ལས་རིམ་གང་དག་ཡོད་པ་བཅས་ཆ་ཚང་མི་མང་ཚོར་འགྲེལ་བཤད་རྒྱབ་རྒྱུ་དང་། མི་མང་རྣམས་ས་གནས་སོ་སོའི་ནང་ང་། དེ་སྔ་ང་ཚོ་འཆར་འགོད་བཞིན་པ་ཚོར་འབྲས་བུ་ཐོན་འདུག་དང་མི་འདུག་དེ་རིགས་ཞིབ་འཇུག་བྱ་ཆེད་ཡིན་པ་གི་སྐོར་གསུངས་སོང་ལ། ཡང་ཁོང་གིས་ཕྱོགས་བསྐྱོད་སྐབས་ཉམ་ཐག་ཞིབ་འཇུག་གི་སྐོར་འགྲེལ་བརྗོད་བྱས་དོན། ཅིག་ཞུ་མ་ཐུབ་པ་དེ་འདྲས་ང་ཚོ་དངོས་སུ་ཕར་ཁོ་རང་ཚོ་མི་ཚང་སོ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 ་ནང་ནས་ཕར་བཅར་བྱས་བྱས། ཨ་ནི་ཁོ་རང་ཚོ་དཀའ་ངལ་དེ་ཚོ་ག་རེ་འདུག་དེ་འདྲས་ཞིབ་བསྡུར་བྱས་རེད། དེ་ཚོ་ང་ཚོས་ཡ་གཞུང་ལ་ཡ་ཅིག་ལན་སྤྲད་རེད། དེ་འདྲས་ད་ཅིག་གཙོ་བོ་ད་ག་རང་རེད་ལགས། མི་མང་ཉམ་ཐག་ཡོད་པ་ཚོར་སྤྱིར་བཏང་དབུས་བོད་མིའི་སྒྲིག་འཛུགས་ནས་གནང་བསྡད་ཡོད་ན་ཡང་། ཡིན་ན་ཡང་འདི་གར་ཉམ་ཐག་ལུས་བསྡད་པ་དང་། གཞིས་ཆགས་དང་ས་གནས་ཁག་གི་ནང་དཀའ་ངལ་ཡོད་བསྡད་པ་ཞུ་མ་ཐུབ་པ་དེ་དུས། ང་ཚོ་དངོས་སུ་ཕར་ཁོ་རང་ཚོ་མི་མང་སོ་སོའི་ནང་ང་བཅར་ཏེ། ཁོ་རང་ཚོར་དཀའ་ངལ་གང་ཡོད་པ་ང་ཚོས་ཡར་གཞུང་ལ་ལན་སྤྲད་རྒྱུ་སོགས། གཙོ་བོ་དེ་འདྲས་རེད་ཅེས་ངོ་སྤྲོད་གནང་སོང་ལ། གཞན་ཡང་སྤྱི་འཐུས་ཀརྨ་དགེ་ལེགས་མཆོག་ནས། སྤྱི་འཐུས་ཀྱི་འཚམས་གཟིགས་ཕྱོགས་བསྐྱོད་འདིའི་རིམ་པ་དང་མཇུག་བསྡོམས་ཀྱི་སྐོར་འགྲེལ་བརྗོད་གནང་རྒྱུར། འདི་དཀའ་ངལ་ཡོད་པ་རེད། དེ་ཚོ་ང་ཚོ་ཡར་སྙན་སེང་ཞུ་ཡ་རེད། ལན་ཐུང་ཕུལ་ཡ་རེད། ཕར་ཡིག་ཐོག་ལ་ཕུལ་ཡ་རེད། དེ་ཚོ་ཆ་ཚང་ཅིག་ང་ཚོ་ད་ལམ་སྟོན་ཡོད། ལམ་སྟོན་གཞིར་བཟུང་བྱས་རྗེས་འདི་སོ་སོའི་ཕྱོགས་བསྐྱོད་གྲུབ་པ་དང་། ཡང་བསྐྱར་ལན་ཐུང་ཡང་ཕུལ་དགོས་པ་རེད་ནའང་། ཁོང་ལ་ཆ་བཞག་ན་སྤྱི་ཟླ་4་པ་གི་ཚེས་པ་9་ནས་འགོ་བཙུགས་པ་དང་། དེ་རིང་སྤྱི་ཚེས་10་ཉི་མ་ནས་བརྩིས་ན། སྤྱི་ཟླ་4་པའི་ཚེས་པ་26་གི་བར་དུ་འཆར་སྒོའི་ས་གནས་ཁག་གི་ནང་ཕྱོགས་བསྐྱོད་གནང་དགོས་པ་དང་། དེའི་རིང་མི་མང་གིས་སྔོན་མ་གང་ཞུས་པ་རྣམས་འཛིན་སྐྱོང་གིས་ཏག་ཏག་གནང་འདུག་མིན་ང་ཚོས་བརྟག་དཔྱད་བྱ་རྒྱུ་དང་། ད་ལྟ་ཡང་བསྐྱར་ཁོ་རང་ཚོར་དཀའ་ངལ་གང་ཡོད་པ་རྣམས་ང་ཚོས་ཡར་སྙན་སེང་ཞུ་རྒྱུ་དང་ལས་བསྡོམས་ཕུལ་རྒྱུ། ཕར་འཛིན་སྐྱོང་སོ་སོ་ལ་འབྲེལ་བ་ག་རེ་ཆགས་ཀྱི་ཡོད་ན། དེ་ལ་ཐད་ཀར་ཕར་ཡིག་ཐོག་ནས་ཕུལ་རྒྱུ་དང་། དེ་འདྲ་ཆ་ཚང་ང་ཚོར་ལམ་སྟོན་ཡོད་པའི་ལམ་སྟོན་གཞིར་བཟུང་བྱས་ཏེ། སོ་སོའི་ཕྱོགས་བསྐྱོད་གྲུབ་པ་དང་བསྟུན་ལས་བསྡོམས་ཡར་ཕུལ་དགོས་ཀྱི་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྒྱ་གར་ལྷོ་ཕྱོགས་སུ་བོད་མི་ཚོའི་ཁྲོད་འབྲས་སྐྲན་གྱི་ན་ཚའི་སྐོར་གོ་རྟོགས་སྤེལ་བ་དང་རིན་མེད་བརྟག་དཔྱད་གནང་བཞིན་པའི་སྐོར། ལྕགས་མོ་མཚོས་གནས་ཚུལ་ཕྱོགས་བསྡུས་ཞུས་པ་ཞིག་ལ་གསན་རོགས་གནང་། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་བ་གཞིར་བཟུང་ན། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྐྲན་ནད་ན་ཚ་ཕོག་མཁན་མི་ཉུང་བ་ཞིག་ཡོང་བཞིན་ཡོད་པར་བརྟེན། བོད་ཀྱི་འབྲས་ནད་ཚོགས་པ་དང་བོད་མིའི་སྒྲིག་འཛུགས་དབུས་ས་གཉིས་ཀྱི་འཕྲོད་བསྟེན་ལས་ཁུངས་དང་རྒྱ་གར་ལྷོ་ཕྱོགས་མེ་སོར་ནང་ཡོད་པའི་ནཱ་ར་ཡ་ན་སྨན་ཁང་བཅས་ཐུན་མོང་གིས་གོ་སྒྲིག་བྱས་ཏེ། ཟླ་བ་འདིའི་ཚེས་10་ཉིན་འཚོ་བྱེད་ཁང་གསར་སྨན་ཁང་དུ་གོང་བརྗོད་ཚོགས་པའི་འཐུས་མི་རྣམ་པས་སྦེ་ལ་ཀོ་པའི་གཞིས་ཁོངས་ཀྱི་བོད་པའི་གསར་འགོད་པ་རྣམ་པ་འདུ་ཁོངས་ཀྱི་གཞིས་ཆགས་ལྟེ་གནས་དབུ་འཛུགས་ཀྱིས། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་མང་ཚོགས་ཁྲོད་དུ་སྐྲན་ནད་ནད་གཞི་གོ་རྟོགས་ཀྱི་གཏམ་བཤད་དང་ཡིག་ཆ་འགྲེམས་སྤེལ། དེ་བཞིན་རིན་མེད་ཐོག་བརྟག་དཔྱད་བྱ་རྒྱུའི་གསལ་བསྒྲགས་སྤེལ་ཡོད་ལ། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་སྐུ་ཚབ་སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་གི་འགན་འཛིན་བསོད་ནམས་གཡུལ་རྒྱལ་ལགས་ཀྱིས་ལས་གཞི་དེ་སྤེལ་དགོས་པའི་རྒྱུ་མཚན་གསུངས་དོན། ང་ཚོ་བོད་པའི་མི་རིགས་ནང་ལ་ཡང་ད་བར་དུ་ལ་སྐྲན་ནད་ཀྱི་འདས་གྲོངས་སོང་བ་མང་དག་ཅིག་ཡོད་པའི་རྐྱེན་གྱིས་ད་ཆ་སྐྲན་ནད་འདི་སྔོན་འགོག་བྱེད་ཡས་གལ་ཆེན་པོ་ཞིག་མཐོང་ནས་ང་ཚོ་གི་ད་བོད་ཀྱི་སྐྲན་ནད་ཚོགས་པ་ལ། ང་ཚོ་བོད་མིའི་ནང་སྐྲན་ནད་ཀྱིས་འདས་གྲོངས་ཕྱིན་པ་མང་བོ་ཞིག་ཡོད་པའི་རྐྱེན་གྱིས། ད་ཆ་སྐྲན་ནད་སྔོན་འགོག་དེ་གལ་ཆེན་དུ་མཐོང་ནས་ང་ཚོས་བོད་ཀྱི་སྐྲན་ནད་ཚོགས་པར་དཔལ་འབྱོར་ཕྲན་བུ་གནང་སྟེ་ལས་འགུལ་སྤེལ་བ་དང་དེར་བསྔགས་བརྗོད་ཞུ་གི་ཡོད་པ་སོགས་གསུངས་བྱུང་། དེ་བཞིན་ཚེས་10་ཉིན་ནས་དབུ་འཛུགས་ཀྱིས་ལས་གཞི་འདི་བོད་ཀྱི་དགོན་སྡེ་ཁག་དང་གཞིས་གྲོང་ཁག་སློབ་གྲྭ་ཁག་ཏུ་རིམ་པས་སྐྲན་ནད་གོ་རྟོགས་ཀྱི་གཏམ་བཤད་དང་ཡིག་ཆ་སྤེལ་རྒྱུ་མ་ཟད། ད་རུང་བུད་མེད་ཀྱི་ནད་གཞིའི་སྐོར་ལ་ཡང་རིན་མེད་བརྟག་དཔྱད་བྱེད་རྒྱུ་ཡིན་ཞིང་། དེའི་སྐོར་བོད་ཀྱི་འབྲས་ནད་ཚོགས་པའི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་ནས་གསུངས་དོན། ད་བུད་མེད་སྐྲན་ནད་དུ་སྒོར་མོ་800། ཨ་ནི་ད་ལྟ་མེ་མོ་གྷ་རམ་སྒོར་མོ་2000། ཨ་ནི་ད་ལྟ་ཨོ་རལ་ཀེན་སར་དེ་ཚོ་བྱས་བརྟག་དཔྱད་བྱས་ཀོན་སལ་ཊེ་ཤན་དེ་ཚོ་སྒོར་མོ་230་ལེན་དགོས་ར། ཨ་ནི་འདི་ག་ལ་ཇེ་ནེ་རལ་དེ་ECG་དང་། དེ་བཞིན་རྒྱ་གར་མེ་སོར་ནཱ་ར་ཡ་ན་སྨན་ཁང་ནས་རྒྱ་གར་ཙམ་མ་ཡིན་པར་བོད་པའི་སྤྱི་ཚོགས་ནང་དུ་ཡང་ལས་འགུལ་དེ་ཁྱབ་གདལ་ཆེད་ལས་གཞི་དེ་སྤེལ་བཞིན་ཡོད་པ་རེད། ཐེངས་འདིའི་ལས་གཞི་དེར་གཙོ་བོ་རྐང་འགན་བཞེས་མཁན་བོད་ཀྱི་འབྲས་ནད་ཚོགས་པ་ནི་སྤྱི་ལོ་2014་ལོར་གསར་འཛུགས་དང་སྤྱི་ལོ་2015་ལོར་རྒྱ་གར་གཞུང་ལ་ཁྲིམས་མཐུན་གྱི་དེབ་སྐྱེལ་བྱས་རྗེས་སུ། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་ནང་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁྲོད་འབྲས་ནད་ནད་གཞིར་རིན་མེད་བརྟག་དཔྱད་ཀྱི་ལས་གཞི་སྔ་རྗེས་སུ་སྤེལ་བ་དེར་མང་ཚོགས་དང་བོད་མིའི་སྒྲིག་འཛུགས་ནས་བསྔགས་བརྗོད་ཐོབ་ཡོད་པ་རེད། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གཟའ་མིག་དམར་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕྱི་སྲིད་ལྷན་ཁང་དང་གྲོས་ཚོགས་ཀྱི་དབུ་ཁྲིད་ཁག་ཅིག་ལ་མཇལ་འཕྲད་གནང་འདུག། ཕྱི་ཚེས་10་ཉིན་སྲིད་སྐྱོང་བློ་བཟང་སེང་གེ་ལགས་ཨ་རིའི་ཇོར་ཇི་ཡ་མངའ་སྡེའི་ཨ་ཊ་ལན་ཊ་གྲོང་ཁྱེར་ནས་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་འབྱོར་བྱུང་ཡོད་པ་དང་། ཉིན་འདིར་གྲོས་ཚོགས་གོང་མའི་རྒྱ་ནག་ལས་དོན་ཚན་ཁག་གི་འཐུས་མི་དང་གྲོས་ཚོགས་འཐུས་མི་སྐུ་ཞབས་སི་ཊི་ཝན་ཌའི་ནེ་སི་ལགས་དང་མཇལ་འཕྲད་ཀྱིས་བོད་ཀྱི་གནད་དོན་སྐོར་སྙན་སེང་ཞུས་ཡོད་པ་མ་ཟད། ད་དུང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་དཔོན་རིགས་ཁག་ཅིག་ལའང་མཇལ་འཕྲད་གནང་ཡོད་འདུག་ལ། སྲིད་སྐྱོང་མཆོག་འདི་ག་རྒྱལ་ས་མངའ་ཁུལ་དུ་ཉིན་གྲངས་གསུམ་ཙམ་ལ་བཞུགས་ཡུན་རིང་གི་མཛད་འཆར་སྐོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་འདི་གར་མཚམས་སྦྱོར་གནང་ཡོད། དེ་ལ་ཡ་ཞག་མ་གསུམ་ཕྱིར་འཐེན་རྒྱག་གི་ཡོད་རེད། དེ་རིང་ལ་ཡ་ཨ་ནི་ད་ལྟ་གྲོས་ཚོགས་གོང་འོག་གཉིས་ཀྱི་གྲོས་ཚོགས་འཐུས་མི་ད་ག་གང་འཚམ་ཞིག་མཇལ་འཕྲད་གནང་གི་ཡོད་རེད། ཨ་ནི་ཤུགས་ཨ་རིའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་ལགས་ཀྱིས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་འཆར་ཡོད་པ་དང་། དེ་མིན་Washington Post་ཞེས་པའི་གསར་ལས་ཁང་གིས་བཅར་འདྲི་ཞུ་རྒྱུ་སོགས་ཀྱི་མཛད་འཆར་ཡོད་འདུག། བོད་ནང་ལོ་ངོ་3000་སྔོན་གྱི་བང་སོ་ཁག་ཅིག་རྙེད་ཡོད་འདུག། གཟའ་ཟླ་བའི་ཉིན་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་དོན་ལྟར་ན། བོད་ཀྱི་རིག་གནས་ཤུལ་ལུས་སྲུང་སྐྱོབ་ཉམས་ཞིབ་ཁང་གི་གནའ་དངོས་དཔྱད་ཞིབ་པ་ཤཱཀྱ་དབང་འདུས་ལགས་ཀྱིས་བོད་ཀྱི་ལྷོ་ནུབ་མངའ་རིས་རྩ་མདའ་རྫོང་ནས་ལེ་བར་10་གི་ས་ནས་གནའ་བོའི་བང་སོ་དགུ་རྙེད་ཡོད་པ་གསར་འགོད་པར་བཤད་འདུག། གནས་ཚུལ་ནང་བཀོད་དོན་ལྟར་ན། བོད་ཀྱི་གནའ་བོའི་ཤུལ་ལུས་དངོས་རྫས་དཔྱད་ཞིབ་རིག་པ་དང་ཧྲན་ཤིས་ཞིང་ཆེན་གྱི་གནའ་དངོས་ཤུལ་ལུས་ཉམས་ཞིབ་ཚན་པ་གཉིས་མཉམ་འབྲེལ་གྱི་སྒོ་ནས་2017་ལོའི་ཕྱི་ཟླ་7་པ་ནས་8་པའི་བར་གླང་ཆེན་གཙང་བོའི་རྒྱུད་ཀྱི་སང་མདའ་རི་གཞུང་དུ་གནའ་བོའི་དངོས་རྫས་འཚོལ་ཞིབ་བྱེད་སྐབས་བང་སོ་དེ་དག་རྙེད་སོན་བྱུང་ཡོད་པ་དང་། བང་སོ་དེ་དག་ཁག་གཉིས་སུ་དབྱེ་ཡོད་པ་དང་། ཁག་དང་པོ་དེ་ལོ་3000་ནས་3500་ལོ་རྒྱུས་ཡོད་པ་དང་། ཡང་ཁག་གཉིས་པ་དེ་ལོ་ངོ་2100་ནས་2300་ཙམ་གྱི་ལོ་རྒྱུས་ཡོད་ལུགས་བཤད་འདུག། ཤཱཀྱ་དབང་འདུས་ལགས་ཀྱིས་བང་སོ་ཁག་དང་པོ་དེ་རྡོ་རེ་རེ་བཞིན་སྒོར་དབྱིབས་སུ་བསྒྲིགས་པའི་ནང་སྦས་ཡོད་པ་དང་། བང་སོ་ཁག་གཉིས་པ་དེ་ས་དོང་ནང་སྦས་ཡོད་སྐོར་ངོ་སྤྲོད་བྱས་ཡོད་ཅིང་། བང་སོའི་ནང་མིའི་རུས་པ་དང་རྡོ་ཆས། རྫ་ཆས་དང་དྲིལ་བུ་སོགས་ཡོད་པ་དང་། བང་སོ་དེ་དག་ལས་བོད་ཀྱི་དངོས་རྫས་མཛུབ་དཀྲིས་དང་དྲིལ་བུ་སོགས་རྙེད་ཡོད་པ་དེ་དག་ནི་ཟངས་ལས་བཟོས་པའི་གནའ་རྫས་ཆེས་རྙིང་ཤོས་དེ་ཡིན་པ་སོགས་གནས་ཚུལ་ནང་བཀོད་འདུག། དེ་རིང་གི་དེང་དུས་བོད་ཀྱི་ལེ་ཚན་ནང་སུད་སིའི་ཛུ་རིག་མངའ་སྡེའི་ནང་སྐྱབས་བཅོལ་བའི་ཐོབ་ཐང་མ་སྤྲད་པར་ཡུན་རིང་ལུས་བསྡད་པའི་བོད་མི་ཚོའི་གནས་སྟངས་ཐོག་བསྐྱར་དུ་དགོངས་བཞེས་གནང་རྒྱུའི་གནས་ཚུལ་སྐོར་བོད་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། གསན་མཁན་རྣམ་པ་ཚོ། གོང་དུ་ངོ་སྤྲོད་བྱས་པ་བཞིན། དེང་སྐབས་འཛམ་གླིང་ས་ཕྱོགས་གང་ས་ལ་དམག་འཁྲུག་དང་ཆབ་སྲིད་ཀྱི་དཀའ་རྙོག་གི་རྐྱེན་པས། མི་མང་བོ་ཞིག་གིས་དེ་རིང་ཁ་སང་རང་གི་ཡུལ་ནས་འདུག་མ་ནུས་པར། རྒྱལ་ཁབ་གཞན་ཞིག་ལ་སྐྱབས་བཅོལ་དུ་རེ་དགོས་པའི་གནས་སྟངས་ཤིག་དཔེ་མཚོན་དུ་བགྲང་དགོས་བྱུང་ན། དེ་ནི་དཀྱིལ་ཤར་གྱི་ཡུལ་གྲུ་སི་རི་ཡ་ཞེས་ལབ་ན་ཆོག་གི་ཡོད་པ་རེད། དཀྱིལ་ཤར་ཡུལ་གྲུ་སི་རི་ཡ་ཞེས་པའི་ཁ་ཆེའི་རྒྱལ་ཁབ་འདིའི་ནང་གཅིག་སྡུད་དབང་ཆ་གི་འཐབ་རྩོད་ལ་གྱེན་ལོག་བྱེད་འགོ་བརྩམས་པ་ནས་བཟུང་བའི་ད་བར་ལོ་འགའ་ཤས་ཤིག་ཕྱིན་ཡང་། དམག་འཁྲུག་གི་ལམ་ནས་ཞི་འགྲིག་མ་བྱུང་བ་ལ་བརྟེན་ནས། ཡུལ་དེའི་མི་མང་ཕོན་ཆེན་པོ་ཞིག་འཇར་མན་གྱིས་གཙོས་པའི་ཡོ་རོབ་དང་ཨ་རི་ལ་སོགས་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་སྐྱབས་བཅོལ་བ་གི་གནས་བབ་རག་ཐབས་སུ་འཚང་ཁ་རྒྱག་བཞིན་པའི་གནས་སྐབས་སུ། རྒྱ་གར་དང་བལ་པོ། འབྲུག་ཡུལ་སོགས་ནས་བོད་མི་གང་འཚམ་ཞིག་ཡོ་རོབ་ཀྱི་ཡུལ་གྲུ་ཁག་ཏུ་སླེབས་ནས་ལོ་མང་ཕྱིན་པ་དང་། ལྷག་པར་དུ་སུད་སི་གི་རྒྱལ་ཁབ་འདིའི་ནང་སྐྱབས་བཅོལ་བ་གི་གནས་བབ་མ་རག་པར་ལྷག་བསྡད་པའི་བོད་མི་བརྒྱ་ཕྲག་ཁ་ཤས་ཤིག་ཡོད་པ་དེ་ཚོ་ལ་དམིགས་ཏེ། སྐབས་ཐོག་ཞིག་ལ་སུད་སི་གཞུང་གིས་ཁྲིམས་མཐུན་གྱི་ཡིག་ཆ་མ་རག་པའི་བོད་མི་དེ་ཚོ་གི་གྲས་གལ་ཏེ་ཕྱིར་ལོག་བྱས་པ་ཡིན་ན། གནམ་གྲུ་གི་འཛིན་བྱང་གི་ཐོག་ལ་ལག་དངུལ་གང་འཚམ་ཞིག་སྤྲོད་རྒྱུ་ཡིན་ལུགས་ཁྱབ་བསྒྲགས་བྱས་པའི་གནས་ཚུལ་ཡང་བྱུང་ཡོད་པ་རེད་དེ། ནུབ་ཕྱོགས་ཡུལ་གྲུ་ཁག་ཏུ་སླེབས་ཟིན་པའི་བོད་མི་དེ་ཚོར་རྒྱ་གར་དང་བལ་པོ་དེ་འདྲ་གི་ནང་ཕྱིར་ལོག་བྱེད་འདོད་མེད་པའི་རྒྱུ་མཚན་གྱིས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་འབྲེལ་ཡོད་ཀྱི་གཞུང་སོ་སོ་ལ་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་བོད་མི་དེ་འདྲ་གི་གནས་སྟངས་སེལ་རྒྱུ་གི་ཐབས་སུ་འབོད་སྐུལ་ཞུས་མྱོང་ཡོད་པ་དེ་ལྟར་ཡང་། སུད་སི་གི་གཞུང་ལྟ་བུ་ལ་མཚོན་ན། སྐྱབས་བཅོལ་གྱི་གནས་བབ་སྤྲོད་དགོས་ཀྱི་ཡོད་ན། སྐྱབས་བཅོལ་བྱེད་མཁན་གྱི་གང་ཟག་དེ་བོད་ནས་སླེབས་པའི་བདེན་དཔང་སྟོན་རྒྱུ་ཡོད་པ་ཟིག་མིན་ན། སྐྱབས་བཅོལ་བ་གི་གནས་བབ་དེ་ལས་སླ་བོ་བྱས་ནས་རག་གི་ཡོད་པ་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ལོ་གི་ཕྱི་ཟླ་2་པའི་ཟླ་འགོར་སུད་སི་གི་མངའ་སྡེ་གི་ཟུ་རི་གི་ཕྱོགས་ནས་ཟུ་རི་རང་ལ་གནས་སྟངས་དེ་འདྲ་གི་ནང་ལྷག་བསྡད་པའི་བོད་མི་ཚོ་གི་གནས་བབ་ལ་བསྐྱར་དུ་དགོངས་བཞེས་གནང་རྒྱུ་ཡིན་པ། མངའ་སྡེ་གཞུང་གི་བདེ་འཇགས་བློན་ཆེན་སྐུ་ཞབས་མེ་ཇོར་མ་རི་ཡོ་ཧྥེར་ལགས་ཀྱིས་གསུངས་ཡོད་པ་རེད། སྤྱིར་ན། སུད་སི་ལ་གནས་སྡོད་བྱེད་མཁན་བོད་མི་ཚོར་ཡུལ་དེའི་གཞུང་མང་གཉིས་ནས་མཐོང་ཚུལ་ཡག་པོ་ཡོད་པའི་རྒྱུ་མཚན་གྱིས། ཟུ་རི་མངའ་སྡེ་གི་ཁོངས་སུ་གཏོགས་པའི་བོད་རིགས་སྐྱབས་བཅོལ་བྱེད་མཁན་ལོ་མང་ཕྱིན་པ་དག་ལ་བསྐྱར་དུ་དགོངས་བཞེས་གནང་རྒྱུའི་རེ་བའི་སྐོར་ལ། ཟུ་རི་མངའ་སྡེ་གི་བདེ་འཇགས་བློན་ཆེན་མེ་ཇོར་མ་རི་ཡོ་ཧྥེར་གྱིས་གསུངས་ན། In der Schweiz hat es 7 bis 8000 Tibeterinnen und Tibeter, die schon sehr lange hier leben, die bestens integriert sind, die als Flüchtlinge སུད་སིའི་རྒྱལ་ཁབ་འདིར་ལོ་རབས་60འི་ནང་ནས་རིམ་འབྱོར་གྱིས་ད་ལྟ་ཡུལ་འདི་ལ་བོད་པ་7000་ནས་8000་ཡོད་པ་རྣམས་ཀྱིས་བོད་མི་རིགས་ཀྱི་རྒྱུད་ལ་ཡོད་པའི་གོམས་གཤིས་བཟང་བོ་ཉམས་པ་སོར་ཆུད་དང་མི་ཉམས་རྒྱུན་འཛིན་བྱེད་པའི་སྒོ་ནས་སུད་སི་གི་དམངས་གཙོ་གི་འགྲོ་ལུགས་དང་སུད་སི་གི་ཐུན་མོང་མ་ཡིན་པའི་ཤེས་བྱ་སློབ་སྦྱོང་བྱེད་པའི་རྨང་གཞི་གི་འོག་ཡུལ་ཁྲིམས་ལ་བརྩི་བཀུར་དང་ཡུལ་མི་ལ་མཐུན་སྒྲིལ་སོགས་སུད་སི་གི་མི་མང་ལ་འབྲེལ་བ་ཡག་པོ་ཡོད་པའི་རྒྱུ་མཚན་གྱིས་བོད་རིགས་སྐྱབས་བཅོལ་བྱེད་མཁན་དག་ལ་བསྐྱར་དུ་དགོངས་བཞེས་གནང་རྒྱུར་འབད་བརྩོན་གནང་གི་ཡོད་ལ། ཟུ་རི་གི་ནང་དཀའ་ངལ་འཕྲད་བཞིན་པ་བོད་མི་60་ཙམ་ཞིག་ཡོད་པ་དེ་དག་གིས། བོད་ནས་ཡོང་བ་ཡིན་ཞེས་སྙན་ཞུ་ཕུལ་ཡོད་ཀྱང་། ཕྱི་མི་གཞིས་ཆགས་དོ་དམ་ལས་ཁུངས་ནས་ཞིབ་འཇུག་དང་བརྟག་དཔྱད་བྱས་པའི་སྐབས། བོད་ནས་སླེབས་པ་ངེས་གཏན་ཡིན་པའི་ཁུངས་སྐྱེལ་གསལ་བོ་མེད་པའི་གནས་སྟངས་ཀྱི་འོག་བོད་མི་དེ་ཚོ་བོད་ནས་སླེབས་པ་དང་ཡང་ན་རྒྱ་གར་ནས་སླེབས་པར་དོགས་པ་གི་གནས་སུ་ལྷུང་བའི་རྐྱེན་གྱིས་དཀའ་ངལ་འཕྲད་པ་རེད། ཡིན་ན་ཡང་དེ་དག་གི་ཁྲོད་ནས་ལོ་5་ནས་6་འགྲོ་བཞིན་པ་ཚོ་ལ་བསྐྱར་དུ་དགོངས་བཞེས་གནང་རྒྱུའི་ཐད་ལ། ཉེ་དུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཐུག་འཕྲད་གནང་བའི་དུས་སུ་ལབ་རྒྱུ་བྱུང་ཟེར་ཁོང་གིས་མུ་མཐུད། Direkt aus Tibet oder auch aus Indien kommen und wir haben in diesem Gespräch auch deren Zukunft erörtert. སྲིད་སྐྱོང་གིས་ས་གནས་སུ་དཀའ་ངལ་འཕྲད་བཞིན་པ་ཚོ་ལ་བསམ་ཞིབ་དགོས་པའི་རེ་སྐུལ་ཞུས་པ་བཞིན། དེའི་སྐོར་ལ་ཞིབ་འཇུག་དང་འབྲེལ་ལས་ཡུལ་ཁྲིམས་དང་མཐུན་པའི་སྒོ་ནས་དགོངས་བཞེས་གནང་གི་ཡིན་ཟེར། གསན་མཁན་རྣམ་པ་ཚོ། ད་ལྟ་ཁྱེད་ཅག་གི་སྙན་ལམ་དུ་འབུལ་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་མདོ་བོད་སྐད་ཀྱི་དེང་དུས་བོད་ཟེར་གོ་ནོ་གི་ལེ་ཚན་འདི་ཡིན། ལེ་ཚན་འདིའི་ཐོག་བསམ་ཚུལ་དང་ཡང་ན་དགོངས་འཆར་གང་འདྲ་ཞིག་འདོན་རྒྱུ་ཡོད་ན་ཐད་ཀར་ང་ཚོ་གི་རླུང་འཕྲིན་ཁང་ལ་འབྲེལ་བ་བྱས་ན་འགྲིག་གི་རེད། ལེ་ཚན་འདི་ལ་མུ་མཐུད་ནས་གསན་རྒྱུར་བོད་སྒྱུར་གྱིས་བཀའ་དྲིན་ཆེ་ཞུ་གི་ཡོད། ད་ལྟའི་ཆར་སུད་སི་གི་ནང་སྐྱབས་བཅོལ་བའི་ཡིག་ཆ་མ་རག་མཁན་མི་གྲངས་300་ཉེ་བ་ཙམ་ཞིག་ཡོད་པ་དེ་དག་གི་ཁྲོད་ནས་ཟུ་རི་མངའ་སྡེ་གཅིག་པུའི་ནང་གནས་སྡོད་བྱེད་མཁན་མི་གྲངས་60་སྐོར་ཞིག་ཡོད་པ་དེ་དག་ལས། ཡིག་ཆ་མ་རག་པར་ལོ་5་ནས་6་བར་འགྲོ་མུས་ཡོད་པ་དེ་ཚོ་གི་གནས་སྟངས་ལ་དགོངས་བཞེས་གནང་གི་ཡོད་པ་མ་གཏོགས། མངའ་སྡེ་གཞན་དག་གི་བོད་མི་ཚོ་ལ་འབྲེལ་བ་ཆགས་ཀྱི་མེད་པ་རེད། གང་ལྟར་བོད་པ་ཚོར་རྒྱལ་ཁབ་གཉིས་པ་ཞིག་གི་ནང་སྐྱབས་བཅོལ་བ་གི་གནས་བབ་རག་དཀའ་བའི་གནས་ཚུལ་འདི་བཞིན་སུད་སི་ནང་འཕྲད་པའི་གནད་དོན་འབའ་ཞིག་མ་ཡིན་པར། ལོ་འགའ་ཤས་ཀྱི་སྔོན་ལ་ཡོ་རོབ་རྒྱལ་ཁབ་སྦེལ་ཇམ་གྱི་ནང་དུ་ཡང་རྒྱ་གར་སོགས་ནས་སླེབས་པའི་བོད་མི་གསར་འབྱོར་བ་བརྒྱ་ཕྲག་ཁ་ཤས་ཤིག་ཡོད་པ་དེ་ཚོར་སུད་སི་དང་འདྲ་བར་ ཁྲིམས་མཐུན་གྱི་ཡིག་ཆ་མ་རག་པའི་དཀའ་ངལ་འཕྲད་པ་ལ་བརྟེན་ནས། སྐབས་ཐོག་ཞིག་ལ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་དུས། ཡུལ་དེའི་ནང་འཚམས་གཟིགས་ཀྱི་གོ་སྐབས་དང་བསྟུན་ནས། ཡིག་ཆ་མ་རག་པའི་བོད་མི་ཚོ་གིས་སྐབས་དེའི་བཀའ་ཤག་ལ་སྐྱབས་འཇུག་བྱས་ནས། སྦེལ་ཇམ་གཞུང་ཕྱོགས་ནས་བོད་མི་སྐྱབས་བཅོལ་ཞུ་མཁན་ཚོར་ཁྲིམས་མཐུན་གྱི་ཡིག་ཆ་སྤྲོད་རྒྱུར་འབོད་སྐུལ་གནང་རོགས་ཞེས་རེ་སྐུལ་བྱས་པའི་གནས་ཚུལ་དེ་འདྲ་ཡང་བྱུང་ཡོད་པ་རེད། རྒྱུ་མཚན་དེ་དང་དེ་འདྲ་གི་དཀའ་ངལ་ཡོ་རོབ་ཡུལ་གྲུ་ཁག་གི་ནང་བོད་མི་ཚོ་ལ་འཕྲད་བཞིན་པར་དམིགས་ཏེ། ལོ་ཤས་ཀྱི་གོང་ཡོ་རོབ་སྤྱི་འཐུས་བཀྲས་མཐོང་དབང་པོ་དང་ཐུབ་བསྟན་དབང་ཆེན་རྣམ་གཉིས་ཀྱིས་སི་པན་གྱི་གྲོང་ཁྱེར་སྦ་སི་ལོ་ན་དང་སུད་སི་གི་གྲོང་ཁྱེར་ཛུ་རིག་གི་ནང་གསལ་བསྒྲགས་ཤིག་སྤེལ་ཏེ། བོད་མི་སུ་འདྲ་ཞིག་ཡིན་རུང་ཡོ་རོབ་ལ་མ་ཐོན་གྱི་གོང་རྒྱལ་ཁབ་ཀྱི་ཁྲིམས་ལུགས་གནས་སྟངས་གསལ་བོ་མ་ཤེས་ན། ཡོ་རོབ་ཏུ་འབྱོར་སྐབས་བསམ་ཡུལ་ལས་འདས་པའི་དཀའ་ངལ་འཕྲད་སྲིད་པའི་སྐོར་ནས་འཕྲོས་ཏེ། སྦེལ་ཇམ་གཞུང་གི་འབྲེལ་ཡོད་མི་སྣས་རྒྱ་གར་ནང་ཡོད་པའི་བོད་མི་ཚོར་སྐྱབས་བཅོལ་ཐོབ་ཐང་ཡོད་པ་དང་། རྒྱ་གར་གཞུང་གིས་བོད་མི་སྐྱབས་བཅོལ་དུ་ཡོང་མཁན་ཚོར་རྒྱ་ནག་ནང་ཕྱིར་སློག་མི་གནང་བ་སོགས་ཆེས་མཐོའི་སྲུང་སྐྱོབ་གནང་གི་ཡོད་ལུགས་བརྗོད་དེ། སྦེལ་ཇམ་དང་སུད་སི་གི་ནང་སྐྱབས་བཅོལ་བྱེད་མཁན་གྱི་བོད་མི་ཚོ་ལ་སྐྱབས་བཅོལ་གྱི་ཐོབ་ཐང་སྤྲོད་རྒྱུ་ཕར་བཞག་གནས་སྡོད་ཆོག་པའི་སྔོན་འགྲོ་གི་ཡིག་ཆ་མ་རག་མཁན་མང་ནས་མང་དུ་འགྲོ་བཞིན་པ་དང་། ཁོང་ཚོ་ཡིག་ཆ་མེད་པའི་མིའི་གྲས་སུ་བཅུག་སྟེ། སྐྱབས་བཅོལ་སྡོད་ཁང་ནས་ཕྱིར་འབུད་སོགས་སྐྱོབ་གསོ་གི་ཐོབ་ཐང་ཅི་ཡང་མེད་ལ། ལས་ཀ་འཚོལ་རྒྱུའི་ཐོབ་ཐང་ཡང་མེད་སྟབས། འཚོ་ཐབས་ཡར་རྒྱས་གཏོང་བའི་གོ་སྐབས་མེད་པ་མ་ཟད། མི་ཚེ་གི་མདུན་ལམ་མེད་པར་ལུས་པའི་ཉེན་ཁ་འདུག་པ་ཙམ་དུ་མ་ཟད། དེང་སྐབས་སུད་སི་གཞུང་གི་འབྲེལ་ཡོད་མི་སྣས་སྐྱབས་བཅོལ་བྱེད་མཁན་གྱི་ངོ་སྤྲོད་ཡིག་ཆ་གལ་ཆེན་དུ་བརྩི་གི་ཡོད་སྟབས། གལ་ཏེ་ངོ་སྤྲོད་ཡིག་ཆ་མ་སྤྲད་པའམ་སྤྲོད་རྒྱུ་མེད་པ་ཡིན་ན། སོ་སོ་གི་ལོ་རྒྱུས་སྦ་གསང་བྱས་པར་ངོས་འཛིན་བྱེད་ཀྱི་ཡོད་པའི་ཁར། སྐྱབས་བཅོལ་གྱི་ཆ་རྐྱེན་ཚང་མིན་ལ་ཞིབ་འཇུག་བྱེད་མ་ཐུབ་པར། སྐྱབས་བཅོལ་གྱི་ཐོབ་ཐང་དང་གནས་ཆོག་པའི་ཐོབ་ཐང་སྤྲོད་ཀྱི་མེད། དེར་བརྟེན་སུད་སི་གི་ནང་བོད་མི་མང་བོ་ཁྲིམས་འགལ་གྱིས་གནས་སྡོད་བྱེད་བཞིན་པ་རྣམས་དུས་ཡུན་ངེས་མེད་ཀྱིས་འཛིན་བཟུང་བྱེད་པའི་ཉེན་ཁ་འདུག་ཅེས་སེམས་ཁུར་གྱི་རྣམ་འགྱུར་བསྟན་ཡོད་པ་འདིའི་ཐོག་ནས། ནུབ་ཕྱོགས་ཡུལ་གྲུ་ཁག་གི་ནང་སྐྱབས་བཅོལ་བ་གི་གནས་བབ་རག་རྒྱུ་ཅི་འདྲའི་དཀའ་མོ་ཞིག་ཡིན་པ་བསྟན་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་འདི་གོ་སྒྲིག་བྱེད་མཁན་བོད་སྒྱུར་ཡིན། ཁྱོད་ཚོས་གསན་པར་བཀའ་དྲིན་ཆེ་ཞུ་གི་ཡོད། གསན་མཁན་རྣམ་པ། ད་གསར་འགྱུར་སྙིང་བསྡུས་བཤད་རྒྱུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལ་དང་ཉེ་སའི་ནུབ་བར་ས་ཁུལ་དུ་སློབ་གྲྭའི་སྤྱི་སྤྱོད་རླངས་འཁོར་ཞིག་བརྡབ་སྐྱོན་བྱུང་ནས་བྱིས་པ་མང་བོའི་ཚེ་སྲོག་ཤོར་བར་ཐུགས་སྨོན་གསུང་འཕྲིན་ཞིག་གནང་འདུག་ཨ་རིའི་ཧྥུ་ཊི་བོལ་རྩེད་འགྲན་པ་ཨ་རོན་རོ་ཇར་སི་གིས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་བྱས་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གཟའ་མིག་དམར་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕྱི་སྲིད་ལྷན་ཁང་དང་གྲོས་ཚོགས་ཀྱི་དབུ་ཁྲིད་ཁག་ཅིག་ལ་མཇལ་འཕྲད་གནང་འདུག་སྤྱི་འཐུས་ཚོགས་གཙོ་མཆོག་གིས་ཕྱུགས་སུ་བཙུན་དགོན་གྱི་སློབ་གཉེར་བའི་ཡིག་རྒྱུགས་གྲུབ་འབྲས་ལེགས་ཤོས་ཚོར་བྱ་དགའ་འབུལ་བའི་མཛད་སྒོའི་ཐོག་གསུང་བཤད་གནང་འདུག་བོད་ཀྱི་མངའ་རིས་རྩ་མདའ་རྫོང་དུ་ན་ནིང་དབྱར་ཁར་ལོ་3000་སྔོན་གྱི་བང་སོ་ཁག་ཅིག་རྙེད་འདུག་གསན་མཁན་རྣམ་པ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཚར་བ་ཡིན། དེ་རིང་གི་ལས་རིམ་གོ་སྒྲིག་པ་བོད་རྒྱལ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ། འཕྲིན་གཏོང་ལས་རོགས་ཌེ་ཝིད་ཌོ་ཧྥི་ལི་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.